བོད་པ་ལ་རྒྱབ་སྐྱོར་བྱེད་མཁན་བཟོས་མེད། སོ་སོས་ཀྱིས་བོད་པ་ལ་ཤ་ཚ་བྱས་ནས་དང་དུ་བླངས་བྱས་ཡོང་གི་ཡོད་རེད་མ་གཏོགས། དེའི་ནང་ལོགས་ལ་ཁྱེད་རང་ཚོས་ང་ཚོ་བོད་པ་རྒྱབ་སྐྱོར་བྱེད་ཚོ་ཨུ་ཚུགས་རྒྱབ་བྱས་པ་དེ་འདྲ་ཡོད་མ་རེད་ལ། ད་སྤེན་པ་ཚེ་རིང་གི་སྐད་ཆ་ཁ་ཚ་བཤད་གི་འདུག་བ། དགོངས་དྲང་དེ་གི་བོད་པ་དེ་ཚོས་བོད་དོན་རྒྱབ་སྐྱོར་བ་དེ་ཚོ་ལ་རོགས་པ་བྱེད་རོགས་ཟེར་ནས་གི་རེ་བ་རྒྱག་པ་དང་ཨུ་ཚུགས་བྱས་པ་ཡོད་མ་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་གི་འདུག་བ། ད་སྐུ་མདུན་ཉི་མ་ཡིན་པ་ཡིན་ན་ཐེངས་མ་མང་པོ་གི་ཕེབས་ནས་གི་རྒྱལ་སྤྱིའི་སྒང་ལ་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་གི་ཆེད་དུ་ཕྱག་ལས་མང་པོ་གནང་ཡོད་རེད། དེ་ཙམ་ཞིག་མ་ཟད། ད་ཕྱི་རྒྱལ་ཁག་གི་བོད་པ་གི་དོན་གཅོད་དང་དེ་ནས་བོད་པ་མང་པོ་ཞེ་པོ་ཅིག་གི་དངོས་གནས་དྲང་གནས་བོད་པ་གི་གནས་སྟངས་དང་རྒྱབ་སྐྱོར་ཡོང་བའི་ཆེད་དུ་དངོས་གནས་དྲང་གནས་གི་ད་ལས་འགུལ་མང་པོ་སྤེལ་གྱི་ཡོད་རེད་བ། ཐ་ན་ད་རྒྱལ་ཁབ་གཅིག་གི་ནང་ལོགས་ནས་གི་མང་གཙོ་དང་རང་དབང་ལ་བསམ་བློ་ཤུགས་ཆེན་པོ་ཡོང་མཁན་དང་། དེ་ནས་འགྲོ་བ་མིའི་ཐོབ་ཐང་བརྩི་མཁན་དེའི་དཔོན་པོ་དེ་ཚོ་ལ་གང་ཐུབ་ཐུབ་དགེ་རྒན་བཏང་ནས་གི་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་ནས་གི་དེ་འདྲ་གི་ལས་འགུལ་སྤེལ་གྱི་ཡོད་རེད་བ། འོ་དེ་འདྲ་གི་སྙན་ཞུ་ཕུལ་གྱི་ཡོད་རེད། ད་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་ཁ་ཚ་ཞེ་པོ་ཅིག་བཤད་ཀྱི་འདུག་བ། ང་ཚོ་རེ་བ་རྒྱག་མྱོང་ཡོད་མ་རེད་འདྲ་བོ་ཟེར་གི། མ་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་བཟོས་མེད། སོ་སོས་ཀྱིས་བོད་པ་ལ་ཤ་ཚ་བྱས་ནས་དང་དུ་བླངས་བྱས་ཡོང་གི་ཡོད་རེད་མ་གཏོགས། དེའི་ནང་ལོགས་ལ་ཁྱེད་རང་ཚོས་ང་ཚོ་བོད་པ་རྒྱབ་སྐྱོར་བྱེད་ཚོ་ཨུ་ཚུགས་རྒྱབ་བྱས་པ་དེ་འདྲ་ཡོད་མ་རེད་ལ། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་གི་རེད། ཚང་མ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཚང་མ་སོ་སོ་སོས་དང་དུ་བླངས་བྱེད་དགོས་རེད། དེ་ཡིན་དུས་ཚང་མ། ད་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། དེ་འདྲ་གི་རྫུན་མ་བཤད་ཀྱི་འདུག་ང་ཚོ་སྤྱི་བཏང་བ་འདི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་རོགས་གནང་ཟེར་ནས་གི་རེ་བ་ཞུ་མྱོང་མེད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྫུན་མ་རྫུན་རྐྱང་རེད། ད་བོད་དོན་བ་ཆེད་དུ་ཨ་རིའི་ནང་ལོགས་ལ་ཡང་ཞུ་གཏུག་ཡང་ཡང་བྱེད་ཀྱི་ཡོད་པ་དང་བྱེད་པ་ཙམ་ཞིག་མ་ཟད། ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཚོས་ཞུ་གཏུག་ཡང་ཡང་བྱེད་ཀྱི་ཡོད་པ་དང་། དེ་ཙམ་ཞིག་མ་ཟད་སྤྱི་བཏང་ཕྱི་རྒྱལ་ཁག་ནས་ཡོད་པ་གི་བོད་པ་གི་དོན་གཅོད་དེ་ཚོ་ག་དུས་ཡིན་པ་ཡིན་ན་གང་ཐུབ་ཐུབ་བོད་དོན་སྐོར་ལ་ལས་འགུལ་སྤེལ་གྱི་ཡོད་རེད། རྒྱལ་ཁབ་དེ་ཚོའི་ལག་པ་ནས་གི་རྒྱབ་སྐྱོར་བཙལ་གྱི་ཡོད་རེད། དེ་ཙམ་ཞིག་མ་ཟད་བོད་པ་སྒེར་བ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་གི་དངོས་གནས་དྲང་གནས་གི་ད་ཕྱི་རྒྱལ་མིའི་ནང་ལོགས་ནས་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལ་རྒྱབ་སྐྱོར་བྱེད་མཁན་དང་ལྟ་བ་ཆེན་པོ་ཡོད་མཁན་གི་དཔོན་པོ་དེ་འདྲ་ཡིན་པ་ཡིན་ན། ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་རོགས་གནང་ཟེར་གི་ཡི་གེ་བཏང་ནས་གི་ཡ་འབྲེལ་བ་བྱེད་ཀྱི་ཡོད་རེད་པ། དེ་ཚོ་ཚང་མ་སྐད་ཆ་བཤད་ཀྱི་མི་འདུག་ཟམ་གདོང་རིན་པོ་ཆེ་གི་དེ་འདྲ་གསུངས་ཡོད་རེད། ང་ཚོ་ཡ་རེ་བ་ཞུ་མྱོང་ཡོད་མ་རེད། ཨུ་ཚུགས་རྒྱབ་མྱོང་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་དང་བླངས་སྒང་ནས་གི་བྱས་བཞག་པ་རེད་ཟེར་གི་འདུག་དང་བླངས་སྒང་ནས་གི་བྱས་བཞག་པ་དེ་འདྲ་ཡིན་པ་ཡིན་ན་དེ་ནས་ང་ཚོ་ཡ་རེ་བ་ཞུ་དགོས་ཡ་མི་འདུག་སྤེན་པ་ཚེ་རིང་ཁོ་རང་དེ་ཐེངས་མ་མང་པོ་ཨ་རིའི་ཝ་ཤིང་ཊོན་ལ་འགྲོ་སོང་། དེ་ཚོ་འགྲོ་ནས་གི་ཡང་དེ་ཅི་ད་ཞུ་གཏུག་བྱེད་དགོས་ཡ་མི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་སྒོ་ཕྱེ་ཡ་དང་འདྲ་མི་འདྲ་སྒང་ནས་གི་དཀའ་ལས་ག་ཚད་བརྒྱབ་སོང་། སྤྱི་བཏང་བ་དེ་ཉེ་ཆར་ཡིན་པ་ཡིན་ནའང་ཉི་མ་ཐེངས་དང་པོ་བཙུགས་སྐབས་དུ་བ་ལ་ཡིན་པ་ཡིན་ནའང་མང་པོ་དཀའ་ལས་བརྒྱབ་ཡོད་རེད་པ། དེ་ཚང་མ་དང་བླངས་སྒང་ནས་གི་ཡོང་པ་འདྲ་བོ་དང་དཀའ་ལས་མ་བརྒྱབ་ནས་གི་ཡོང་པ་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་བདེན་པ་མ་རེད། ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གི་མི་དེ་ཚོ་ད་སྤྱི་བཏང་སློབ་སྦྱོང་མེད་མཁན་དེ་ཚོ་ཡིན་པ་ནི་ཁོ་རང་ཚོ་དེ་འདྲ་དངོས་གནས་ཡག་པོ་རེད་བསམ་གི་འདུག་དེ་ལྟར་མ་རེད་པ། དངོས་གནས་དྲང་གནས་གི་ད་དངོས་ཡོད་ཆ་ནས་གི་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་ཟམ་གདོང་རིན་པོ་ཆེ་དང་གཅིག་པ་རེད། ཁོ་ཚོ་སྤྱི་བཏང་གི་དེ་རྒྱ་གར་ནང་ལོགས་ནས་གི་ཕྱོགས་རིས་འདྲ་བོ་དང་དེ་ནས་རྒྱ་གར་ནང་ལོགས་ནས་གི་དཔུང་སྒྲིག་བྱས་ནས་གི་ཆབ་སྲིད་ནག་པོ་འཁྲབ་ནས་གི་སྤྱི་བཏང་གི་དེ་ཆོལ་ཁ་དང་ཕ་ཁ་ཁྱིམ་མཚེས་ལ་རྩིས་རྒྱག་ནས་གི་དེ་འདྲ་ཅིག་ཡོང་མཁན་ཅིག་རེད་མ་གཞི། རྒྱལ་སྤྱིའི་གནས་སྟངས་འགོ་ཚུགས་མཁན་དང་རྒྱལ་སྤྱིའི་སྒང་ནས་གི་ལས་འགུལ་སྤེལ་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད་པ། ཐ་ན་སྤེན་པ་ཚེ་རིང་ཁོ་རང་ཨ་རིའི་དོན་གཅོད་ལ་བཏང་ནས་གི་དོན་གཅོད་ཁོ་རང་ལས་ཀ་ལས་ཐུབ་མ་སོང་། ཆང་འདྲ་བོ་འཐུང་ནས་གི་ལས་ཀ་འཐུས་ཤོར་བཏང་། ལས་ཀ་འཐུས་ཤོར་བཏང་པ་དེ་རི་ཆར་ཌི་གི་དང་ནེན་སི་པེ་ལོ་སི་དེ་ནས་སྐལ་ལྡན་བློ་གྲོས་དེ་ཚོ་སྐུ་མདུན་ལ་ཤི་ཡོད་རེད། གི་ཤི་པ་གི་དཔང་རྟགས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁོ་རང་ཚོ་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་དེ་ཚོ་སྐད་ཆ་བཤད་པ་དེ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་དང་གནས་ལུགས་རྩ་བ་ཉིད་ནས་མེད་པ་ཙམ་སུ་མ་ཟད། དངོས་ཡོད་ལ་འཁྱོག་བཤད་བྱ་གི་འདུག་ བོད་དོན་ལ་རྒྱབ་སྐྱོར་རག་ཡ་ཆེད་དུ་བོད་པ་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ། སྐུ་མདུན་ཡིན་པ་ཡིན་ནའང་ངོ་མ་ཤེས་ཡ་ལ་ཐེངས་མང་པོ་ཕེབས་འདུག་གི། བོད་དོན་ལ་རྒྱབ་སྐྱོར་རག་ཡ་ཆེད་དུ་ཕྱག་ལས་གནང་ཡོད་རེད་བ། དེ་ཚོ་ཚང་མ་གནང་ཡོད་མ་རེད། ང་ཚོ་ཡ་དཀའ་ལས་རྒྱབ་ཡོད་མ་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་དང་བླངས་སྒོ་ནས་གི་ཞིག་ཡོད་རེད། དེ་འདྲ་གི་ལོ་རྒྱུས་ལ་ཆོག་ཤེས་ཡག་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་དྲང་པོ་མ་རེད། བདེན་པ་མ་རེད། བོད་པའི་གི་མི་འབོར་བཙན་བྱོལ་ནང་ལོགས་ལ་བོད་པའི་གི་མི་འབོར་ཆུང་ཆུང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པའི་གི་འབྲས་བུ་ལ་བརྟེན་ནས་ད་ལྟ་ཡིན་ནའི་བོད་ཀྱི་གནད་དོན་དེ་གསལ་པོ་ཅིག་ལྷག་ཐུབ་ཡ་དང་འདི་ང་ཚོ། སྐད་ཆ་སྒང་ནས་བཤད་པ་དང་འོག་ནས་བཤད་པ་གཉིས་ཀྱི་ནང་འགལ་སླེབས་བསྡད་ཡོད་རེད། སྒང་ནས་ཀྱི་སྐད་ཆ་ག་རེ་བཤད་སོང་། ང་ཚོ་ཡ་རེ་བ་རྒྱག་མྱོང་ཡོད་མ་རེད། ཡིན་པ་ཡིན་ནའང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་ང་ཚོ་ལ་དང་བླངས་སྒོ་ནས་ཀྱི་རོགས་པ་བྱས་ནས་ཀྱི་ཡོང་ཆོག་རེད་ཟེར་ནས་ཀྱི་ཁོ་རང་སྐད་ཆ་བཤད་ཀྱི་འདུག་ང་ཚོ་ཡ་ཨུ་ཚུགས་རྒྱག་མྱོང་ཡོད་མ་རེད་ཟེར་ནས་ཀྱི། ད་ལྟ་སྐུ་མདུན་གྱི་དཔེ་དེ་ཕྱག་ལས་གནང་ནས་ཀྱི་དཀའ་ལས་མང་པོ་བརྒྱབ་པ་གི་གྲུབ་འབྲས་ལ་བརྟེན་ནས་ཀྱི་ད་ལྟ་ང་ཚོ་བོད་པ་གི་གནས་སྟངས་དེ་རྒྱལ་སྤྱིའི་སྒང་ནས་ཀྱི་ལྷག་བསྡད་ཡོད་རེད། དེ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་སྐུ་མདུན་གྱི་དཀའ་ལས་བརྒྱབ་ནས་ཀྱི་ཕྱག་ལས་གནང་པ་གི་གྲུབ་འབྲས་རེད་ཟེར་ནས་ཀྱི་ཁོ་རང་སྐད་ཆ་བཤད་ཀྱི་འདུག་སྐད་ཆ་དཔེ་དེ་ནང་འགལ་རེད། ཕྱོགས་གཅིག་ནས་ཀྱི་ཁོ་རང་གི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་རོགས་གནང་ཟེར་ནས་ཀྱི་ཡ་ཨུ་ཚུགས་རྒྱག་བཞག་པ་དང་དེ་འདྲ་གི་རེ་བ་རྒྱབ་བཞག་པ་ཡོད་མ་རེད་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཉིས་པ་དེ་སྐུ་མདུན་གྱི་དཔེ་དེ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཀྱི་ད་བོད་དོན་སྒང་ལ་རྒྱབ་སྐྱོར་བཙལ་ནས་ཀྱི་རྒྱབ་སྐྱོར་ཐོབ་པ་དེ་འདྲ་གི་སྐད་ཆ་བཤད་ཀྱི་ཡོད་རེད་ད། སྐད་ཆ་དཔེ་དེ་ནང་འགལ་རེད་ད། ཀླད་པ་ཐང་ཐང་མེད་རྒྱུ་དངོས་གནས་དྲང་གནས་སྐད་ཆ་རེད་ད། ཡིན་ནའི་ངས་ཁས་ལེན་ངའི་དུས་ཡུན་ལ་ཡ་ངས་དེ་ཁས་ལེན་བྱེད་ཐུབ་ཀྱི་རེད། བོད་ཀྱི་གནད་དོན་དེ་འཛམ་བུ་གླིང་ནང་ལོགས་ལ་གསོན་པོ་ཅིག་གནས་ཐུབ་ཡ་ལ་ཡ་དེ་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནང་བཞིན་ནུས་པ་ཡི་ཏན་ཏན་ག་ལ་གང་འཚམ་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་རྒྱབ། སྐད་ཆ་དཔེ་དེ་ནང་འགལ་རྐྱང་རྐྱང་རེད། ཕྱོགས་གཅིག་ནས་ཀྱི་ཁོ་རང་གི་དུས་ཡུན་གྱི་ནང་ལོགས་ལ་བོད་དོན་ཡལ་གི་མ་རེད། ཁོ་རང་གི་གང་ཐུབ་ཐུབ་ཀྱི་དཀའ་ལས་རྒྱག་གི་ཡིན་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། དཀའ་ལས་རྒྱག་དགོས་ཡ་དེ་ཁོ་རང་ཁས་ལེན་བྱེད་ཀྱི་འདུག་བ། ཕྱོགས་གཉིས་པ་དེ་ཁོ་རང་གི་སྐུ་མདུན་བཞུགས་བསྡད་ཡོད་རེད་ཡ། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་རྒྱབ་སྐྱོར་རག་ཡ་ལ་དཀའ་ངལ་མི་འདུག་དཀའ་ལས་རྒྱག་དགོས་མི་འདུག་ཟེར་གྱི་ཡོད་ད། སྐད་ཆ་ནང་འགལ་རེད། ཡིན་པ་ཡིན་ནའང་མི་རྩ་མི་ཚང་བ་སློབ་སྦྱོང་མེད་རྒྱུ་དེ་ཚོ་ཨོ། སྲིད་སྐྱོང་བཀའ་མོལ་དཔེ་ཡག་པོ་གནང་སོང་ལབ་ཀྱི་འདུག་བཀའ་མོལ་ག་པར་ཡག་པོ་གནང་གི་ཡོད་རེད། ལོ་ལྔ་གི་ནང་ལོགས་ནས་ཀྱི་སྤེན་པ་ཚེ་རིང་ཁོ་རང་ཉལ་བསྡད་པ་ཡིན་ནའང་བོད་དོན་ཡལ་གི་མ་རེད་རེད་པ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ད་ལྟ་གི་ལས་ཀ་ལས་སྟངས་དེ་ལ་བརྟེན་ནས་ཀྱི་མ་འོངས་པ་ལོ་10 15 20 དུས་ལ་བོད་པ་གི་རྩ་དོན་མེད་པ་བཏང་ཡག་གི་ད་ལྟ་ད་རྒྱུ་དེ་སྒྲུབ་ཀྱི་ཡོད་རེད། སྔོན་མ་ཟམ་གདོང་རིན་པོ་ཆེ་གི་2000དེ་བར་ལ་ཁོ་རང་གི་ད་རྒྱ་ནག་དང་མཉམ་པོ་གི་གྲོས་མོལ་བྱེད་ཡག་གི་ཁོར་ཡུག་བསྐྲུན་གི་ཡིན་ཟེར་ནས་ཀྱི་དཔེ་དེ། རྒྱ་ནག་ལ་མགོ་བྱེད་མཁན་གྱི་བོད་པ་དེ་ཚོ་ལ་དཔེ་དེ་ཁ་གཏད་བཅག་གི་ལས་འགུལ་མང་པོ་སྤེལ་ཡོད་རེད་བ། ལས་འགུལ་སྤེལ་ལས་གཞུག་ལ། ད་དེ་གཞུག་ལ་དཔེ་དེ་གྲུབ་འབྲས་ཐོན་ནས་ཀྱི་2013 14དུ་བ་ལ་གྲུབ་འབྲས་ཐོན་ནས། དེ་ནས་15 16དུ་བ་ལ་ཡིན་པ་ན་དཔེ་དེ། རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་གི་བོད་པ་དེ་ཚོ་ཡིན་པ་ན་སྡུག་པ་བརྩི་ཡ་དང་། རྒྱ་དང་བོད་པ་གི་བར་ལ་འཁྲུག་ཆེན་རྒྱག་མཁན་ཡིན་པ། དེ་འདྲ་བྱས་ནས་ཀྱི་བོད་པ་གི་རྒྱལ་ཞེན་དཔེ་དེ་བརླག་བཅུག་སོང་། སྤེན་པ་ཚེ་རིང་ད་ལྟ་ཡང་ཁོ་རང་གི་ལས་ཀ་ལས་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ཡིན་པ་ཡིན་ན། མ་འོངས་པ་ལོ་10 15 20 ལྷག་པར་དུ་ལོ་30 40 ལོ་རྒྱུས་སྒང་ནས་ཀྱི་ཁོ་རང་གི་ད་ཁམས་པ་དང་ཨ་མདོ་དེ་ཚོ་བོད་པ་དག་མ་མ་རེད་ཟེར་བ་དེ། དངོས་གནས་དྲང་གནས་ཀྱི་བོད་པ་གི་རྩ་དོན་ལ་གནོད་པ་རྒྱ་ཆེན་པོ་ཤུགས་ཀྱིས་སྐྱེལ་ཚར་དང་། བོད་ནང་ཡོད་མཁན་ཚོ་སྲོག་བློས་བཏང་གི་ཡོད་རེད་བ། རེད། དེ་ཡིན་དུས་ཙམ་པ། ཅིག་ང་ཚོའི་དུས་ཚོད་ལས་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཕར་ཚུར་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ཏོག་ཙམ། བོད་པ་གི་རྩ་དོན་ཆེད་དུ་རང་སྲོག་བློས་གཏོང་མཁན་དེ། བོད་ནང་གཅིག་པུ་མ་རེད་ད། བོད་ཕྱི་ནང་གཉིས་ཀ་ལ་ཡོད་རེད། ད་ག་ནང་བཞིན་དུ་བོད་པ་གི་རྩ་དོན་རྩོད་མཁན། བོད་པ་ནང་ཁུལ་རྩོད་མཁན། དེ་བོད་པ་གི་ནང་ལོགས་ནས་ཀྱི་མང་པོ་ཡོད་རེད། ཕྱི་ལོགས་ནས་ཀྱི་ཡང་མང་པོ་ཡོད་རེད་ད། བོད་ཕྱི་ནང་གཉིས་ཀ་ལ་ཡོད་རེད། ཁོ་ཚོ་ག་རེ་ནང་སྤེན་པ་ཚེ་རིང་འདི་ཚོ་སྐད་ཆ་ཞིག་བཏང་སྟེ། བོད་གི་ནང་ལོགས་ནས་ཀྱི་བོད་པ་ཚང་མ་བོ་ཞེ་པོ་ཅིག་ཡག་པོ་ཡིན་པ། བོད་དོན་ཆེད་དུ་རང་སྲོག་གཏོང་མཁན་རྐྱང་རྐྱང་ཡིན་པ། བོད་གི་ཕྱི་ལོགས་ནས་ཀྱི་ཡོང་མཁན་འདི་ཚོ་ ཞེ་དྲག་ཞེ་དྲག་མ་ཡིན་པ་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་འདྲ་མ་རེད་བ། ཡག་ག་བོད་པ་ནང་ལོགས་ནས་ཀྱི་ཡོད་རེད། ཡག་ག་བོད་པ་ཕྱི་ལོགས་ནས་ཀྱི་ཡོད་རེད། སྡུག་པ་ཡང་བོད་པ་གི་ཕྱི་ལོགས་དང་ནང་ལོགས་གཉིས་ཆ་ནས་ཡོད་རེད་ད། དངོས་གནས་ཡོད་རེད། བོད་ཀྱི་ཕྱི་ལོགས་ནས་ཀྱི་ཡིན་པ་ཡིན་ནའང་བོད་པ་གི་ཆེད་དུ་རང་ལུས་མེ་སྲེག་གཏོང་མཁན་ཐེངས་དང་པོ་དཔའ་བོ་ཐུབ་བསྟན་དངོས་གྲུབ་དང་དེ་འདྲ་གི་ད་ཁ་ཤས་བྱུང་སོང་བ། བོད་ཀྱི་ནང་ལོགས་ནས་ཀྱི་ཡང་མང་པོ་བྱུང་ཡོད་རེད། དེ་བོད་ཀྱི་ནང་ལོགས་ནས་ཀྱི་མི་འབོར། བཙན་བྱོལ་གྱི་ནང་གི་མི་འབོར་དང་བསྡུར་བ་ཡིན་ན་མི་འབོར་མང་བ་ཡོད་རེད་པ། ད་དུང་བོད་ཀྱི་རྩྭ་ཐང་ཆེད་དུ་ལས་འགུལ་སྤེལ་མཁན་བོད་ཕྱི་ནང་གཉིས་ལ་ཡོད་རེད། བོད་པ་བཙོང་མཁན་ཡང་བོད་ཕྱི་ནང་གཉིས་ལ་ཡོད་རེད་ད། ང་ཚོ་ཕར་ཚུར་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ཏོག་ཙམ་གུས་བརྩི་རག་ཡས་དེ་རྒྱལ་བ་རིན་པོ་ཆེ་གི་ལ་བརྟེན་ནས་ཡོང་གི་ཡོད། ཁོ་ཚོས་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བའི་སྐབས་དུ་ལ་ཡིན་པ་ཡིན་ན་སྤྱིར་བཏང་ཁོ་རང་ཚོ་ལ་གུས་བརྩི་རག་དགོས་ཡ་དེ་སྐུ་མདུན་གྱི་བཀའ་དྲིན་རེད་ཟེར་ནས་ཁོ་རང་གི་དེ་འདྲ་གི་བཀའ་མོལ་གནང་གི་འདུག་བ། གསུང་གི་འདུག་བ། དེ་ནས་མི་མང་པོ་ཞིག་གཅིག་གི་དངོས་གནས་དྲང་གནས་གི་ཨ་ལས་ཁོ་དངོས་གནས་དྲང་གནས་གི་སྐུ་མདུན་ལ་གུས་ཞབས་ཞེ་པོ་ཅིག་འདུག་ཚང་མ་སྐུ་མདུན་གྱི་བཀའ་དྲིན་རེད། ཁོ་རང་འཇོན་པ་དེ་སྐད་ཆ་བཤད་ཀྱི་མི་འདུག་ཟེར་ནས་ཁོ་མི་མང་པོ་ཁོ་ལ་དེ་ཡག་པོ་རེད་བསམ་གི་འདུག་ཡིན་པ་ཡིན་ནའང་ཕྱོགས་གཅིག་ནས་ཁོ་དེ་འཇོག་གི་ཡོད་རེད། ཕྱོགས་གཉིས་པ་དེ་འགྲེལ་བཤད་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་རང་ལ་རིན་ཐང་སྤྲད་མཁན་དང་ཁོ་རང་གི་མ་འཇོན་པ་དང་མ་ནུས་པ་བོད་དོན་ཆེད་དུ་ནུས་པ་མ་ཐོན་པ་ཡིན་ན། ག་རེ་ཟེར་གྱི་ཡོད་རེད། སྐུ་མདུན་གྱི་ནུས་པ་མ་ཐོན་པ་རེད། སྐུ་མདུན་གྱི་མ་འཇོན་པ་རེད་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན། སྐུ་མདུན་ལ་ནུས་པ་ཡོད་པ་ཡིན་ན་དེ་ནས་ཁོ་ལ་ཡང་ནུས་པ་སྤྲད་ཀྱི་འདུག་ཟེར་གྱི་འདུག་སྐུ་མདུན་ལ་ནུས་པ་མ་ཡོད་པའི་དབང་གིས་བོད་དོན་ལ་ཡང་ནུས་པ་ཐོན་མ་སོང་ཟེར་ཡ་དེ་ཤུགས་རྐྱེན་གྱི་སྐུར་བ་དེ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། ད་མ་འོངས་པ་ཅིག་འཇོན་མི་འདུག་ཅིག་ཡོང་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་འགྲོ་རྒྱུག་མི་འདུག་ཟེར་ནས་ཀྱི་སྐབས་འདི་སྤེན་པ་ཚེ་རིང་དེ་ཚོ་ཚང་མ་སྐུ་མདུན་གྱི་རེད། སྐུ་མདུན་སྐུ་མདུན་རེད། སྐུ་མདུན་རེད་ཟེར་ནས་ཀྱི་སོ་སོ་གི་མ་འཇོན་པ་དང་མ་ནུས་པ་མ་ཡོང་པ་ཚང་མ་ཡང་སྐུ་མདུན་སྒང་ལ་ཡིན་བཞག་ཚར་ད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ངེས་མ་ང་ཚོ་དེ་ལོ་རྒྱུས་སྒང་ནས་ཀྱི་དེ་འདྲ་འདུག་བ། བོད་པ་དེ་ཚོས་སོ་སོ་མ་འཇོན་པ་ན་ལས་རེད་ལས་རེད་ཟེར་ནས་ཀྱི་དེ་འདྲ་གི་ལམ་དང་ལུགས་སྲོལ་ཅིག་ཡོད་རེད་བ། ད་ད་ལྟ་བཙན་བྱོལ་ནང་ལ་ཀྱི་དེ་ཁ་བསྒྱུར་ནས་ཀྱི་ཕར་སྐུ་མདུན་སྒང་ལ་ཁ་བསྒྱུར་གི་འདུག་བ་ད། ད་སོ་སོ་གི་མ་ནུས་པ་དང་མ་འཇོན་པ་མ་ཐུབ་པ་ཡིན་པ་ན་ཚང་མ་སྐུ་མདུན་སྒང་ལ་གཡུག་གི་འདུག་བ། སྐུ་མདུན་གྱི་དགོངས་པ་རེད། སྐུ་མདུན་གྱི་རེད། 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 རྐྱང་རྐྱང་སྐད་ཆ་བཤད་ཀྱི་འདུག་ཚང་མ་སྐུ་མདུན་རེད་ཟེར་ནས་ཀྱི་སོ་སོ་གི་མ་འཇོན་པ་དང་མ་ནུས་པ་དེ་འདྲ་མེད་པ་ཆགས་ཀྱི་འདུག་དེ་ཚོ་ཁ་ཡ་ས་རེད་བ། དང་དབུས་ཆ་ནས་ཀྱི་སྐུ་མདུན་གྱི་མ་སོང་བ་རྩིས་སྤྲོད་གནང་ཚར་རེད། ད་སོ་སོ་ལ་ནུས་པ་ཡོད་ན་འདྲ་གི་འདུག་མེད་ན་འདྲ་གི་འདུག་བསྟན་རེད་བ། ད་ལྟ་བསྟན་ཐུབ་ཀྱི་ཡོད་མ་རེད། འཇོན་གྱི་ཡོད་མ་རེད། དེ་ནི་ག་དུས་ཡིན་པ་ཡིན་ན་སྐུ་མདུན་སྐུ་མདུན་སྐུ་མདུན་ཟེར་གི་སྐུ་མདུན་རྐྱང་རྐྱང་ཁ་ལ་ཁུར་ནས་གི་འགྲོ་གི་ཡོད་རེད། ད་དངོས་ཡོད་ཀྱི་སྐུ་མདུན་བརྩི་གི་མེད་པ་དེ་སྤེན་པ་ཚེ་རིང་ཁོ་རང་གི་ཡོངས་གྲགས་རེད་བ། དེ་སྐུ་མདུན་བཀའ་མོལ་གནང་པ་དེ་ཚོས་ཁོ་རང་གི་ལྟ་བ་དང་མ་མཐུན་པ་ཡིན་ན་དགོས་འོང་གི་རེད་ཟེར་ཡ་འདྲ་བོ་དང་། དེ་འདྲ་གི་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་འགྲོ་གི་ཡོད་རེད་པ། སྐུ་མདུན་གསུངས་པ་ཡིན་ནའང་དངོས་སུ་བཀའ་མ་གནང་པ་ཡིན་ན་ད་ག་སེ་བཀའ་མོལ་གནང་པ་དེ་ཚོ་ལ་ཉན་ཡ་ཡོད་མ་རེད། གཞི་འཛིན་ས་ཡོད་མ་རེད། དེ་འདྲ་སྐད་ཆ་བཤད་ནས་འགྲོ་གི་ཡོད་རེད།